ཨོ་ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་ནི་ཆུ་ལ་འགྲོ་དེ་ཡ། གནམ་གཤིས་ཚ་བ་ཡོད་དུ་ཡ། ཚ་བ་ཆེ་ར་ཡང་ཏིས་ཅིག་ཁ་ལོ་ཆར་པ་རྒྱག་རོགས་ཡོད་རྒྱུ་རུ་ཁྱེད་ཚོ་ཞུ་དུ། འོ་འདི་ད་ད་ལྟ་ཆུ་ལ་འགྲོ་དེ་ཞོགས་ཀས་ནི་ཡར་ལངས་ཚང་མ་འགྲོ་སོང་། ལོན་ཌྲི་བྱེད་མེད་ཡ། ད་རིང་གང་ཟེར་ན་ད་རིང་ཅིག་བྲེལ་ལ། གཟའ་པ་སངས་ལ་ཚ་བོ་ར་ལ་ཚ་ནི་མཉམ་པོ་དོག་ལོ་ཚང་མ་མཉམ་འགྲོ་དགོས་བསམ་སོང་། ཨོ་ནི་ཀི། Anyways, ད་ད་ལྟ་གོ་འགྲོ་དེ་ལ་ན་ད་ར། Oh well. OTT. གོ་འགྲོ་དེ་ལ་ན། ང་ཅ་ལག་ཞིག་ང་ཡིན་པ། ཁ་ནམ་རྒྱུན་ནས་སྒོ་བ་ལ་བཞག་ཡིར་ད་ར། ཨ་ནི་ཁ་ས་སྒོ་པེ་ཉི་ར་མེད་ས་ར་ང་ཚོ་བིལ་ཌིང་གི་བ་ལ། འོན་ཏེ་ཡིན་ད་ཕ་ལ་ང་འགྲོ་འདུག་ང་ཚོ་པོ་སི་ཊི་ཨོ་ཕིས་ཅིག་ལ་ང་འགྲོ། འོན་ཏེ་འགྲོ་དེ་ཡོད། ཉེ་དུ་ཁྱི་དེ་ཡ་དེ། འོན་ཏེ་ཉེ་དུ་ཁྱི་དེ་ཨ་ནི། ཨ་ནི། ཁ་ཆུ་དེ་ལ་ན་ད་རིང་ད་ར་ང་ལ་ལྡེ་མིག་མི་འདུག་ནང་ལྡེ་མིག་ཡོད། ད་ད་ཉི་མ་ཡོད་ཚོད་ད། ནང་ལྡེ་མིག་མི་འདུག་ལྡེ་མིག་གཉིས་ཆ་ཞུ་གི་ཅིག་ཅར་ཁྱེད་ཡིན་ཟེར་ཨ་ནི་ང་ཡོད། ལྡེ་མིག་མི་འདུག་ད་ཆུ་ལོག་འགྲོ་འོ་དུ་རེད། ཨ་ནི་ཡང་ཡ་ཚུར་ནང་སླེབས་ན་ད་ཡ་ནང་ལ་འཛུལ་ཡས་ཀྱི་ལྡེ་མིག་མི་འདུག་ད་ཅོག་སོ་འགྲོ་ཤག་ཟེར་ཡ། ཨ་ནི་ཅིག་ཏེ་ཕོན་བཏང་ཡིན་པ། ཁྱོད་ལག་པ་ལྡེ་མིག་གཉིས་ཆ་འདོད་ལེན་ད་གཉིས་ཆ་འདུག་ལ་ཟེར་ཡ། ཨ་ནི་ང་ཆུ་ལོག་འགྲོ་ཡ་ཡིན་ལེན་ཡ། ཡིན་ཅེ་ལ་ས་ཆུ་ལོག་རྒྱུ་ལྷོད་ལྷོད་བྱེད། དེ་སྐོར་ར་འགྲོ་རྒྱག་འོ་ན་རྒྱབ་ལ་ས་ལས་ཨ་ཆེ་དེ་ར་དེ་སློད་ལྷོད་བཞིན་ཆུ་ལོག་རྒྱུ་ལ་ཟེར་ཡ། ཨ་ནི་ཆུ་ལོག་ལ་ཁ་ལག་ཡག་པོ་ཅིག་ཟ། ཨ་ནི་ཁྱོད་རང་དེ་འགྲོ་ཉེ་ཁྲོད་ས་ཉོབ་ཆ་རྒྱག་ས་འགྲོ་ཡ་དེ་ཚང་མ་ལ་རྒྱུ་ལ་ཟེར་ཡ། ཨ་ནི་ཉོབ་ས་ན་ནི་ཨ་མ་ནང་ལ་འགྲོ། འགྲོ་ན་ཡི་འགྲིག་གོ་རེད་ལ་ས་གང་ཡང་ཆར་པ་ཤུགས་ཆེན་པོ་འགྲོ་རྒྱབ་ཆེ་ས་ན་དེ་ར། ང་བང་གི་ར་འོན་ཏེ་ཨ་མ་ནང་ལ་འགྲོ་ན་ཡི་རྒྱུ་འགྲོ་ལ་ས་ད་ང་ད་ལྟ། དང་པོ་ཅ་ལག་ལེན་ག་འགྲོ། ཨ་ནི་འདི་ང་ཚོ་གི་ས་བབ་ནང་ལོགས་ལ་ཡ། Thrift Store ཅིག་འདུག་འདི་རེད། པ་རའི་ཝེཊ་ནང་འགྲོ་ཞིག་འདུག་ཡ། འོན་ཏེ་འགྲོ་འགྲོ་འགྲོ་བསམ་ཅེས་འདྲེ་ར་མ་ས། ད་འོན་ཏེ་འགྲོ་དགོས་བསམ་སི་གལ་སྲིད་དུས་ཚོད་རག་སོང་ན། ད་དུས་ཚོད་ལ་ཡོད་ར་དང་དུས་ཚོད་རྒྱག་ཏུ་ཡོད་རེད། འཇིག་རྟེན་མ་སླེབས་པ་དང་ང་ནང་འཛུལ་ཡོད་མ་རེད་ཡ། འོན་ཏེ་གི་ཨ་ནི་ད་ང་ཚོ་གནམ་གཤིས་ཡག་པོ་རུ་ཆགས་སོང་ན་ད་ཨ་ནི་ངས་སྟོན་གི་སྟོན་གི་ཆོག་གོ་ཚང་མ་ལ་ལ། ཚ་བར་ཚེ་སུ་ཡ། ཅ་ལག་ད་ལེན་ཚར་ཡིན་ད་ར། ཅ་ལག་ཡ་ལེན་ཨ་ནི་ཐི་རིབ་སི་ཊོར་ཅིག་ཡོད་ར། ཨ་འདི་ངས་ང་ཚོ་ནང་འགྲམ་དེ་ཡོད་བསམ་ས་ནམ་རྒྱུན་མོ་ཊ་དང་འགྲོ་གོ་ར། འགྲམ་འགྲམ་འགྲོ་མཐོང་གི་འདུག་ད་ར། ཨ་ནི་ཕ་ཅ་ལག་དེ་ལེན་དེ་ནི་ཕ་སྐར་མ་15་གོམ་པ་རྒྱག་འགྲོ་པ་ང་ཚོ་ས་བབ་ནང་ལོགས་སླེབས་པ་ད་ཨ་ནི་ངས་སྒོ་ནས་དེ་ཨེ་ཌི་རེ་སི་དེ་རྒྱག་ཡིན་པ། ཐི་རིབ་སི་ཊོར་དེ་ཨེ་ཌི་རེ་སི་དེ་རྒྱག་ཡིན་ད་ར། ཨ་ཕ་མ་མ་ད་གིན་ཅ་ལག་ལེན་ས་ད་ག་རང་རྒྱབ་ལོགས་སྐར་མ་5་གོམ་པ་རྒྱག་ནས་སླེབས་ཡོད་འདུག་ཧུ། སྟབས་ཡ་ཆར་པ་རྒྱག་མ་སོང་བ་དེ་གཞན་པ་ད་ང་ད་མྱང་ཐོ། Oh my god. ད་ཅ་ལག་ད་ཇོ་ལ་ན་བླུགས་ཡིན་པ། ཨ་འདིར་བསྡད། འདི་ཁང་པ་ཞིག་ད། ཁང་པ་སེའུ་ཞིག་ད། འདིར། ཁང་པ་སེའུ་ད་འགྲོ་མྱོང་ཡོད་མ་རེད་ད་ནམ་རྒྱུན་རྟག་པོ་མཐོང་བསྡད་ཡོད་རེད་ཡ། འོ་འདི་ད་གར་དུ་ཅིག་ལྟ་ག་འགྲོ་ཡིན་པ། འདི་ས་བབ་རང་ག་ཅིར་ད། འོ་འདི་གི་ཅིག་འགྲོ་དགོས་བསམ། ཆེ་རི་ཊི་ཤོབ་འགྲོ་ཡ། འོ་འདི་རེད་ཤག་འདི་རེད་ཤག Graples Thrift Store ག་འདྲས་མེད་ཧ་མ་སི་ད་ལྟ་ག་འགྲོ་ཡ་ད་ནང་འགྲོ་ཡ། དེ་ནས་ཡང་དུ་ཞིག་འགྲོ་ར་པར་ཀིང་བྱེད་ས་ད་ཚང་མ་འདུག་ད་ད་གོ་པེ་མེད་ཧ་ཤག Reopening. Oh my god. ཉག་ལ་ས་ཁྱོད་གོ་ན། Reopening January 28རེད་ཤག་ཝེབ་སའིཊ་ནང་ལོགས་ལ་ཡ་ཨོ་པན་ལ་བྲིས་འདུག་ད། ད་ཉག་ལ་ས། Oh my. གོམ་པ་འདི་གའི་སྔོ་ནག་བར་ཚིགས་སུ་ཡ། གནམ་གཤིས་འདི་ཚ་བ་ཚ་ཞིག་འདུག་ཨ་ནི། ད་ལྟ་རེ་28། ཕྱི་ཟླ་དང་པོའི་ཚེས་28བར་དུ་སྒོ་ཕྱེ་མ་རེད་ལ་ཞུ། ཨོ། ད་འགྲོ་དེ་ཡང་དེ་ནི་པ་གོམ་པ་རྒྱག་ནང་ལ་སྐར་མ་20་ཆུ་ཆགས་སོང་། ད་ནང་ལ་འགྲོ་ཡ་མ་རེད། ལྡེ་མིག་ཡོད་མ་རེད། གཞན་པ་ང་དེ་ལས་ཏིས་ཅིག་བདེ་བ་བསམ་ས། ནང་ལོགས་སྐོར་ར་འགྲོ་རྒྱབ་ཁང་པ་འགྲོ་ཆེན་པོ་ཞིག་ཐོག་དེ། དེ་རེད་ཤག་ལོ་ཀལ་ག་ཅིག་འགྲོ་འགྲོ་ན་ཡ་ཏིས་ཡིན་མདོག་འགྲོ་ད། ནམ་རྒྱུན་འདི་ཏིས་ཁ་ལོར་ཆེན་པོ་འདི་ཡ་སལ་ཝེ་ཤན་དང་ཨོབ་སི་ཊོར་དང་ཨོབ་ལེ་ར་ཨོབ་དང་ཝེ་ནིས་འདི་འགྲོ་ཡ། ད་ད་ལྟ་ལོ་ཀལ་འགྲོ་འགྲོ་ཧ་འདྲ་ཡོད་རེད་བསམ་སི་ཡ། ད་ཁྱོད་གོ་ན་ཉག་ལ་ཟེར་རྔམ་དེ་ཧོ་རྒྱ། ད་ལོ་གཅིག་སྔོན་ནས་འོ་ར་མཐོང་ས་ར་ཅེས་འགྲོ་མེད་ཡ། ད་ད་རིང་འགྲོ་འོ་འགྲོ་བསམ་དུས་ཚོད་ར་ར། ད་དུས་ཚོད་ར་དེ་སྒོ་སྒོ་ཕྱེ་མི་འདུག་ཨ་ཡོ། ད་འདི་རེད་ཤག་ད་ག་འགྲོ་ལབ་ན་ཤོ་པིང་སེན་ཊར་འགྲོ་ཡ་ཡོད། ད་ཆར་པ་རྒྱག་ཕྱིན་ན་ང་བང་གི་ར། འོ་འདི་ད་དེ་ནི་མ་ཐོན་ད་གིན་འགྲོ་ས་ནས་རང་ཅག་མ་འགྲོ་ར་ཤོ་པིང་སེན་ཊར་འགྲོ་ཡ། ཨ་མ་ཧའི་ཝེ་འདི་གང་ཚ་ཀྲོ་སི་བྱེད་འགྲོ་ཡིན་པ། དེ་ནས་ཡང་མ་འགྲོ་ནམ་རྒྱུན་ནང་འཛུལ་ས་ལ་ཡ་རང་ཅག་འཛུལ་ཡ་ས་བབ་ནང་ལོགས་སྐོར་ར་རྒྱབ། ཨུ་ཉོ་ས་ད། ད་དཀའ་ལས་ནང་ཚུར་ད་ཁ་མི་འདུག་ག་ལ་ན་ད་ལུས་རྩལ་འགྲོ་ཡིན་བསམ་འགྲོ་ར། ནམ་རྒྱུན་ནས་ད་མོ་ཊ་ནང་འགྲོ་བསྡད་འོ་ར་ནི། གོ་ཡ་ནས་མགྱོགས་པོ་མགྱོགས་པོ་འགྲོ་སླེབས་འདུག་ད། ད་ད་རིང་དེ་ཞིག་གོམ་པ་མ་རྒྱག་རྒྱུན་རིང་པོ་འགྲོ་སོང་ཡ། ཨ་འདྲའི་ཐག་རིང་པོ་འགྲོ་ཡ། འོ་འདི་ད་ད་རིང་གོམ་པ་རྒྱབ་ད་ཤོ་པིང་སེན་ཊར་ལ་ཡ་ཅིག་འགྲོ། ཨ་ནི་སང་ཉིན་གཟའ་སྤེན་པ་ར་ད་ད་རིང་ང་ཚོ་འཇིགས་བྲལ་ང་གཉིས་ཕྱི་ལོགས་འགྲོ་ཡ་ཡིན་པ། ནམ་རྒྱུན་ནས་ད་ཝི་ཀེན་ག་དུས་ང་གཉིས་སྟོང་པ་ཡོད་ན་ཕྱི་ལོགས་འགྲོ། ཧ་ཀིང་འགྲོ་འགྲོ། ཨ་ནི་ཆུ་མཚོ་མཐའ་ལ་འགྲོ་འགྲོ་བྱེད་འོ་ར། འོ་འདི་ད་རིང་འགྲོ་དགོས་བསམ། ང་ཚོ་སན་ཤའིན་ཀོས་ལ། ཨོ་ཤ་ལ། སན་ཤའིན་ཀོས་ལ་ང་ཚོ་རོགས་པ་ད་ངོ་ཤེས་པ་ཨ་ཅག་ཞོ་རེད། ང་ཚོ་ག་དུས་ན་ཕ་ནས་ཕར་འགྲོ་ར་ཅེས་སེ་ཇེ་ཤན་བྲིས་ཏེ་དེ་ཡག་པོ་རེད། ཁོ་ཚོ་ཕར་དེ་གཉིས་ར། ཨ་ནི་འོ་འདི་གི་ས་ཆ་ཁ་ཤས་ཅིག་རག་སོང་ཡ། ཁོ་ད་ཀེམ་པིང་བྱེད་ས་འགྲོ་ཡ། འོ་འདི་འགྲོ་དགོས་བསམ་སོང་། ད་གནམ་གཤིས་ཡག་པོ་བསྟན་པ་ཤོག་ལ་ཡ་ཅོ། འོ་ནས་ན་གཟའ་སྤེན་པ་དགོང་དག་ལ་ཚུར་ལོག་སླེབས་བསམ་ས་ཡིན་ནའི་ད། སང་ཉིན་ང་ཚོ་རོགས་པ་གཅིག་གི་སྐྱེས་སྐར་རེད་ད། སྐྱེས་སྐར་ལ་སྐད་བཏང་སོང་ཡ། ཨ་ནི་ཡ་སྙིང་རྗེ། མི་སྐད་བཏང་ན་ན་ཁ་ལོར་ད། དེ་མ་ར་མི་ཡོད་ཚད་གང་ཚོ་ཤོག་འགྲོ་ད་ལེང་མ་ར་སོ་སོ་འཆམ་པ་འཆམ་པ་འགྲོ་ད་དེ་ཚོ་སྐད་བཏང་ཡ་ཐབས་ཤེས་བྱེད་ར། འོ་འདི་གི་ཨ་ནི་མི་གཞན་པ་གི་དུས་ཚོད་ལ་ཡི་རིན་ཐང་སྤྲད། འོ་འདི་ཆེད་དུ་ཨ་ནི་ང་གཉིས་སང་ཉིན་ཆུ་ཚོད་ད་ཉིན་གུང་ཆུ་ཚོད་2་པ་ད་2་པ་ཡིན་ལ་ཚུར་སླེབས་ཚར་ཆོག་བསམ། དགོང་དག་དེ་ཞོལ་ང་འོ་ནས་མཚོ་མཐའ་ལ་འགྲོ། ཨ་འགྲོ་ཆེན་དགོང་ད་སང་ཉིན་ནང་སླེབས་ཚར་ཆོག་བསམ་སོང་ཡ། ད་ལྟ་རེད་ཁ་ཆོག་ད་ཤོ་པིང་སེན་ཊར་འགྲོ་ར། གནམ་གཤིས་ད། སྤྲིན་པ་གནམ་སྔོན་པོ་འདི་རུ་ཕྱིན་བསྡད་དེ་ཤོ། ད་ངེས་པ་ར་ཝེབ་སའིཊ་དེ་ཡ་མ་ཚུད་ཨོ་པན་ཁ་ཅིན་ཁྲི་བོར་ངས་ཅེག་བྱེད་ད་ར། དེ་ལ་ཁང་པ་རྒྱག་ས་ས་ཆ་རེད་ད། ཐང་གི་དེ་ནི་ཕར་འཛུལ་པ། དེ་ནི་ཕར་འཛུལ་ད། ད་ད་ལྟ་དེ་ནི་མ་རང་ཅག་འདྲེར་ང་དང་པོ་འདྲ་བསམ་སྙིང་མ་ཡིན་ན་རྒྱ་གར་དེ་ལ་འདི་ས་ཆ་སྟོང་པ་འགྲོ་ད་འགྲོ་ན་ཨ་མ་གཅིན་པ་དང་དེ་བཙོག་པ་དྲི་མ་དཔེ་ཞུ་ན་ཚོ་ཁ་ཡི་ད་མི་ཚང་མ་གཅིན་པ་འགྲོ་སྟངས་ཕྱིན། ད་འདི་ཡོད་རྒྱུར་བསམ་སྟེ་འདི་ཞིག་ན་འུ་ཚོ་ཀ་ཡིན་མདོག་འགྲོ་བ་ཕྱིན་པ། མ་ཤ། དྲི་མ་ཁག་པོ་ཞིག་མི་འདུག་ད་དེ་ལས་ར་ཨེ་སི་སྐྱིད་ཐེངས་རེད་ཤག་ཨེ་སི་ཡོད་ཀྱི་འདུག Paparazzi Princess. གོང་ཆག་ད་དེ་ཧཱཕ་པ་རའིས་ཆགས་ཤག་ངས་ཀྱི་ག་ཤེད་ཤ་YSL་ག་ཅི་པྲོ་ཌག་ནང་ལོགས་ནས་ངེད་ཀྱི་ལིབ་སི་ཊིག་དེ་ཡོད་ན་དེ་ལ། ལིབ་སི་ཊིག་ལས་ས་མར་ངའི་པར་ཕིའུམ་འདི་ཡ། འདི་ངའི་པར་ཕིའུམ་དགའ་ཤོས་ཡིན་ཡ། དང་པོ་དང་པོ། འོ་དེ་མ་རེད། འདི་རེད། ཡོད་དྲི་མ་ཞིམ་པོ། ཤ་ནེལ་ནང་ལོགས་ནས་ཡ་པར་ཕིའུམ་དེ་དྲི་མ་ཡོད་ཞིམ་པོ་རེད་ཡ། ཨིན་ཊེན་སི་ལས་ཤ་ད་མེ་ཌ་མོ་ཟེལ་གྱི་ཨིན་ཊེན་སི་དེ་ཡོད་དྲི་མ་ཞིམ་པོ། དེ་ལས་ར་ཁ་བཏོན་ནས་དེ་གཏོར་གཏོར་བྱེད་ཡོད། ཡིན་ནའི་གོང་ཆེན་པོ་དང་ནི་ངས་ད་ད་ལྟ་ཧ་གོ་མ་སོང་ཡ། ཞིམ་པ་ཡོད་དྲི་མ་ཞིམ་པོ་རེད། ཤིང་ཚ་ལ་སྙེ་མ་ཡོད། དང་པོ་ང་ཚོ་ཁྲིས་མས་དང་ཁྲིས་མས་སྔོན་ལ་ཉོས་དུས་གོང་ཨ་འདྲ་ཆེན་པོ་རེད། ད་ད་ལྟ་རེད་ཡོད་ཤི་ན་ཆ་ཤི། ད་རྗེས་མ་ལོ་བ་ཅིག་ཉོ་ཆ་ད་ལྟ་འགལ་བྱ། ཉི་མ་ཉི་མ་ང་སི་ཌི་ཉོས་པ་དེ་ཇོར་ཇོ་ཨར་མ་ནི་སི་ཌི་ག་གར་པ་འདུག་ཡ། ད་འདུག་ལྷ་དེ། Tiffany and Co. གོང་ས་དེ་དང་། དེ་ངེད་ལ་ངའི་བར་ཐ་ཌེ་ལ་ཡ་ང་ཚོ་དེ་སེན་མོ་ལ་བྱུག་ཡས་ཀྱི་ཅིག་བྱེད་ད། དེ་སེན་མོ་བྱུག་ཡས་འདི་ཉོས་པ། ཁ་རེ་ཆི་ཆི་རེད་ཤི་ཤི་རེད། འོན་ཏེ་འདི་ཉོས་པ། ཨ་མ་ཀ་ལར་ཨ་འདི་སྙིང་རྗེ་མོ་འདུག་སྟེ། ད་ལྟ་སྒོར་མོ་20་ཆགས་ཤག་ནང་ལོགས་ལ་སེན་མོ་བྱུག་ཡས་15་འདུག་ད། དེ། འདི་སྙིང་རྗེ་མོ་འདུག་ཡ། ད་ལྟ་གོང་ཡོད་ཡོད་ཆགས་ཤག་མ་ཤིན་ཚ་ལ། ད་རྗེས་མ་ལོ་ཞིག་ད་ལྟ་སྟེར་འདུག་ད། ནས་གར་ཉོ་ཧ་གོ་མི་འདུག་གཉིས་པ་དེ་ལ་ཚིག་གོ་ལ་ལས་ཚིག་གོ་ད་ལྟ་ཚིག་གོ་ཡིན་ཅེ་གོང་ཆ་དེ་ཤི། Store white་80 70་རེད་ཤག་ཨང་ལག་པ་དེ་དང་ཚིག་གོ་ད་དེ་སི། ཌའི་མོན་ག་ཅིག་ད། གོང་ཆ་མེད་ཀྱི་ཅན་འདུག་ད་དེ་ཚང་མ། ང་ཚོ་ཌེ་ཝིཌ་ནུ་ཌལ་དོ། དེ་ནང་ལོགས་ལ་ཉི་མ། དེ་ལ་ཆོམ་ས་དེ་དང་པོ་འགོ་བཙུགས་དུས་དེ་ལ། དེ་གས་ནི་དེ་ཆུ་ཆ་ས་ནང་ལ་ཁ་ལག་བཟོས་དེ་ཁ་ལག་ཧ་བཟོས་ལ་ཡ་ཚ་ནི། ཨ་ནི་དེ་ལ་ལས་ལ་ཕྱིན་པ། པེག་ཅིག་ཁྱི་འགྲོ་ར་ནང་ལས་ར་དེ་ཚོས་ནི་མཉམ་དུ་ཟའོ་བསམ་ས། ནང་ལོགས་འགྲོ་ཡིན་ད་ར་འཇིགས་སྐྲག་གི་ད་དེ་ཚོ་བླུག་བླུག་བྱེད་ས་ད་ར་ནང་ལོགས་བ་ཀེཊ་འགྲོ་དེ། ཀོན་ཊེ་ནར་དེ་ཡ་ད་ཕིལ་བྱས་འགོ་བཙུགས་ས་ད་ར། འགོ་བཙུགས་པ་དང་ཡོད་ཨ་ནི་ང་ཚོ་སི་ཊོར་སྒོ་རྒྱག་ཚར་རེད་དགོང་དག་རེ་སི་ཊོ་རན་སྒོ་རྒྱག་ཚར་རེད་དགོང་དག་ལས་སུ་ཨ་ནི་ཨོ་ཌར་བྱས་ཡོད་མ་ལ་ཨ་ནི་ཟ་ཡ་ལ་མ་ཟ། འོ་འདི་ཨིན་ད་རིང་ང་ད་ཟ་ཡ་མ་གོ་ར་འགྲོ་རྒྱ་དེ་ད་རིང་ཟ་ཤེས་ཡིན་ཡ། ནང་ལ་འགྲོ་དེ་མི་ནི་ཡོད་མ་ར་ཨ་ནི། འོ་དེ་བ་ལ་ཡ་མ་འཁྱམ་འགྲོ་དེ་དེ། ནང་ལོགས་དེ་དེ་ར་ཡོད་ཁྱག་ཟེར། དེ་སི་ནང་ལོགས་དེ་དེ་ར་བ་ལ་ཁ་ལག་ཟ་སྐོར་ར་རུ་རྒྱ་དེ། ཉོབ་ཆ་རུ་རྒྱ་རྩིས་མེད་ད་ར་ད་དུས་ཚོད་མང་ཐ་ར། ཨ་ཚོང་ཁང་སྐོར་ར་རྒྱ་ར་ནི་ལག་པ་ཤོར་འགྲོ་དུས་ཡ་ལག་པ་ཤོར་ས་ད་ཨོ་སི་མང་པོ་ཉོས་ཤོར་སི། ཡུ་ནི་ཀློ་ནང་ལོགས་ལ་རྒྱག་རྩིས་ཤིག་ཉོས་ཤོར་སི་ཡ། ཨ་ཡོ་ཉོས་ཚར་ར་ནི་ཉོབ་ཀྱི་འདུག་ད་ཡ། མ་ཉོས་ཉོས་ནས་ཨེ་མཐོང་ར་ནི་ལག་པ་དེ་བཅོས་ཚུལ་མི་འདུག་ཡ། ཁ་ལག་ཅིག་ཟ་ཡི་ཁ་ལག་ཟ། ཨ་ནི་ཀོ་ཀོ་ནཊ་ཝོ་ཊར་ཞིག་ཉོས། དེང་སང་འཇིག་རྟེན་ང་ཉིད་འདི་ཀོ་ཀོ་ནཊ་ཝོ་ཊར་འདི་མང་པོ་བཏུང་གི་ཡ། འོ་འདི་ད་ཨི་ལེག་ཊོ་ལའིཊ་ཁ་ལོར་ད་འདི་ཞིག་ད། ད་འདི་གི་གྲོད་ཁོག་ལྟོགས་བཅུག་ཡོད་ན་ཧ་མ་གྲོད་ཁོག་ཡོད་ལྟོགས་འདུག་ཨ་ནི་ཁ་ལག་འདི་ཚོ་ལམ་སང་ལམ་སང་ཞུ་རུ་བྱེད་ར་ཨ་ནི་ཆབ་གསང་ཚོ་ཡག་པོ་བབས་ཀྱི་འདུག་ཡ། ད་འདི་ཀོ་ཀོ་ནཊ་འདི་གི་ཡིན་ན་ཡང་ན་ང་གཉིས་ལའིཕ་སི་ཊལ་འདི་འདི་ཞིག་འགྱུར་བ་ཐེབས་ན་ག་རེ་ཡིན་ན་ཧ་མ་སི། སྔོན་འགྲོ་ཞིག་འདུག་ད་ད་ལྟ་ཕྱི་ལོགས་བསྡད་དེ་ཡོད། ཕྱི་ལོགས་ལ་ནང་ལོགས་འཛུལ་བ་ན་ཚང་མ་ཨེ་སི་འདུག་ད་ཕྱི་ལོགས་སྒང་ལ་ཕུཌ་ཀོར་ཡོད། ཕུཌ་ཀོར་དེ་ལས་བསྡད་དེ་ཡོད། ཨོ་ཡ། ཡ་ད་ད་རིང་ནང་ལ་ལྡེ་མིག་ངའི་ལག་པ་ལྡེ་མིག་མེད་ནི་ཕྱི་ལོགས་ལ་ལྷག་ནས་ཆུ་ཚོད་ག་ཚོད་ཕྱིན་རེད། 11 12 དང་པོ་གཉིས་པ་ཆུ་ཚོད་4 ཆུ་ཚོད་5་མ་ཟིན་ཕྱིན་ཤག་ད་ད་ལྟ་གཞི་ནས་ཡ་ཤོ་པིང་སེན་ཊར་ནས་མར་ཐོན་ཡིན། ངའི་ཇི་ཧི་རོ་འདི་ལེན་ག་སླེབས་སོང་། སྙིང་རྗེ་ལེན་ག་ཚར་ད་ཁ་ཐུག་ལེན་ག་ཡོང་། ད་ད་ལྟ་བ་ནིང་སི་ལ་འགྲོ་བ་ནིང་སི་ལ་འགྲོ་ཅ་ལག་ཉོ་འདི་ཡ། འོ་འདི་བྱས་ཨ་ནི། ད་ད་རིང་ཉི་མ་ཕྱི་ལོགས་དེ་འདི་རྫོགས་སོང་། ཨ་ནི་རུ་རེ་ཨིན་ཚང་མ་ལོ་ལ་ད་ལྟ་བར་དུ་གཟིགས་གནང་བ་ཐུགས་རྗེ་ཆེ། ཨོ་ད་ལྟ་ཀོན་ཀླུ་ཌི་བྱས་མ་བྱས་དུག་ལོག་དེ་ཚོ་སྟོན་རེད། དུག་ལོག་དེ་ཚོ་སྟོན་ཚར་ཡིན་ར། ཨ་ནི་ཚང་མ་ལོ་ལ་ཀོན་ཀླུ་ཌི་བྱས་རེད།